འོ་ད་ང་ཚོ་སོག་ལ་འཚོ་བའི་ཚོ་གུས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཁྱད་པར་དུ་ད་ལོ་གསར་པ་འདིའི་ནང་ལ་ཐམས་ཅད་ཚང་མ་ཡོངས་ལ་ལོ་གསར་གྱི་འཚམས་འདྲི་དང་། དེ་ཐམས་ཅད་ཚང་མ་ལ་ཚེ་རིང་ནད་མེད་བདེ་སྐྱིད་ཕུན་ཚོགས་ཡོང་བའི་གི་ཡ་སྨོན་ལམ་ཞུ་གི་ཡོད། དེ་ནས་མཚམས་དེ་ནས་ད་དེ་རིང་ང་ཚོ་ལོ་གསར་དེ་ནས་ཟླ་བ་དང་པོའི་གི་ཚེས་པ་10་ཉིན་ཁ་ད་དེ་ལ་ཚེས་10་དུས་བཟང་གཟའ་སྐར་འཕྲོད་སྦྱོར་དང་བཅས་པ་ཡག་པོ་ཅིག་འདུག་འོ་ད་དེ་དང་སྟབས་བསྟུན་ནས་ང་རང་ཚོ་གི་ཅིག་ཆགས་མེད་བདེ་སྨོན་གྱི་འཆད་སྦྱོང་བྱེད་ཡག་གི་སྐོར་གྱི་སྔ་མ། ད་ཚོམ་བུ་ཅིག་ལྷག་བསྡད་ཡོད་ས་ཡོད། ད་དེ་དེ་རིང་ཚེས་བཟང་དུས་བཟང་འདི་ལ་ལྟོས་ནས་ང་ཚོ་ཕར་མཇུག་ལེགས་པར་གྲུབ་པ་བྱེད་དགོས་ན་བསམ། འོ་དེ་འདྲ་ཡིན། དེ་ཡིན་དུས་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་གྱི་ནང་ད་བར་དུ་དགེ་བ་གཞུང་དོན་ཟེར་དགོས་རེད། དེ་ལ་ཡང་ད་ཨ་བུ་དཔལ་སྤྲུལ་ཚང་གིས་འོ་རྩ་བའི་ས་བཅད་ཀྱི་ཐོག་ནས་མར་འགྲོ་བའི་ཚུལ་ཞིག་དུས། དེ་ལ་ཡང་རྣམ་པ་གསུམ་ཡོད་རེད། གང་ཡིན་ཟེར་ན་མདོ་ནས་གསུངས་པ་ལྟར་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་ད་སློབ་སྦྱོང་བྱེད་རྒྱུ་གཙོ་བོ་འདྲ་བོ་དེ་རེད། ད་ལུས་ཀྱི་བསྟན་བཅོས་ཁོང་རང་གི་མགོ་ནས་དབུ་སུ་ཞབས་ནས་འདུག་དབུ་ཞབས་ཀྱི་བར་གྱི་ད་རྩ་བའི་ནང་གི་གཙོ་བོ་འདྲ་བོ་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དེ་ཚོ་སློབ་སྦྱོང་བྱེད་རྒྱུ་དང་། དེ་གལ་ཉེ་དེ་ཕར་དྲ་བའི་གི་ཐབས་ལ་བརྟེན་ནས་ད་བདེ་བ་ཅན་ལ་སྐྱེ་བ་ཞེས་པའི་ཐབས་ལ་འབད་ཚུལ་ཟེར་བ་ད་དེའི་དོན་དག་དེ་རེད། དེ་བསྟན་པ་དང་གཅིག་བྱས། དེ་མཚན་བཟང་བའི་གི་བྱིན་རླབས་ཚེ་འདིར་འབྱུང་བ་གསོལ་བ་བཏབ་པ་དང་གཉིས་ཡིན། དེ་སྨོན་ལམ་བཏབ་ཚད་ཐམས་ཅད་འགྲུབ་པའི་གི་རྒྱུ་བདེན་ཚིག་བརྗོད་པ་དང་གཟུངས་སྔགས་བརྗོད་པ་དང་བཅས་པ་གསུངས་ནས་ད་རྩ་བའི་ས་བཅད་དེའི་རྣམ་པ་གསུམ་ཡོད་པའི་ནང་ནས་ད་ང་ཚོ་ཕལ་ཆེ་བ་རྫོགས་ཚར་རེད། ད་ས་བཅད་རྣམ་པ་གསུམ་གྱི་ནང་ནས་གསུམ་པ་ཐ་མ་དེ་ལྷག་བསྡད་ཡོད་རེད། ད་ཐ་མ་ལྷག་བསྡད་ཡོད་པ་དེ་སྨོན་ལམ་འགྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་དང་བཅས་པ་བརྗོད་པ་ཟེར་རྒྱུ་ཅན་འོ་ད་དེ་རེད། ད་འདི་ལ་ཡང་དེ་སྔའི་ཕན་ཆོད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ད་རེ་བ་མང་པོ་ཅིག་བརྒྱབ། ཀུན་སློང་རྣམ་པར་དག་པ་དེ་ཁོ་དེའི་དོན་དུ་ལ་ད་བདེ་བ་ཅན་ལ་སྐྱེ་བ་ཞེས་པའི་གི་རྒྱུ་དེ་ལས་རྒྱུ་འབྲས་བསླུ་བ་མེད་པ་འདི་རྗེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་གསུངས་པ་ནང་བཞིན་བྱས་ནས། རྒྱུ་འབྲས་ལ་བརྟེན་ནས་ག་ལེ་ག་ལེ་ཡར་སྐྱེ་ཐབས་བྱེད་དགོས་པ་ཅན་གྱི་རེད་མ་གཏོགས་ཅི་བའི་གཞན་ལྟ་ཅི་ཡ་གིར་སྐྱེ་འགྲོ་བའི་ཐབས་གཞན་དག་གང་ཡང་མེད་པ་ཡིན་དུས། དེ་བདེ་བ་ཅན་ལ་སྐྱེ་བའི་ད་རྒྱུ་གཅིག་གི་ས་བོན་བཏབ། ས་བོན་དེར་བཏབ་ན་དེ་འབྲས་བུ་བདེ་བ་ཅན་དུ་སྐྱེ་གི་རེད་ཟེར་ནས། འོ་ད་དེ་རེད། དེ་ལ་ཡང་ད་རྒྱུ་ས་བོན་བཏབ་པ་ཙམ་གྱིས་འབྲས་བུ་སྐྱེ་བའི་ངེས་པ་ཡོད་མ་རེད། ད་རུང་ལ་གེགས་དང་བར་ཆད་ཀྱི་དབང་དུ་ཤོར་སོང་ན་ས་བོན་བཏབ་ཚར་ན་ཡང་དེ་འབྲས་བུ་ལ་བར་ཆད་བྱེད་ཀྱི་རེད། ཕྱིར་བཤོལ་ཡོང་གི་རེད་ཟེར་ནས། འོ་ད་དེ་ནང་པ་སངས་རྒྱས་པའི་བཤད་ལུགས་དེ་ཡིན་དུས། དེ་རྒྱུ་རྐྱེན་ཚང་གེགས་རྐྱེན་བྲལ་མཐུན་རྐྱེན་ཚང་བ་འོ་ད་དེ་འདྲ་ཅན་ཅིག་ཡོད་ན་དེ་ལས་རྒྱུ་འབྲས་བསླུ་བ་མེད་པར་ངེས་པར་དུ་འབྲས་བུ་སྐྱེ་གི་རེད་ཟེར་བ་ཅན་དེ་ཡིན་དུས། འོ་ད་དེ་དག་ཐམས་ཅད་ཀྱི་རྒྱུ་ཐུན་མོང་མིན་པའི་བདེ་བ་ཅན་ལ་སྐྱེ་བའི་རྒྱུ་གི་ས་བོན་རྣམ་པ་བཞི་དེ་བཏབ་དགོས་ཀྱི་རེད་གསུངས། དེ་གེགས་དང་བར་ཆད་རྣམ་པ་གཉིས་ཡོད་རེད་གསུངས། འོ་ད་དེ་རྣམས་ཐམས་ཅད་སྤོང་ཚུལ་སྤོང་ཐབས་བཅས་པ་ཐམས་ཅད་བཤད་ཚར། དེ་བཤད་པ་ནང་བཞིན་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་གི་ནང་ལ་གཙོ་བོ་གསུངས་བཞག་པ་དེ་གཞི་བཟུང་། དེ་རྒྱུད་སྡེ་གཞན་དག་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཟུར་བརྒྱན་ནས་དེ་མང་པོ་ཅིག་ད་ཞུ་རྒྱུ་དེ་སོགས་ཐམས་ཅད་དེ་ད་ངེས་པར་དུ་འགྲོ་ལུགས་འགྲོ་གི་རེད་ལ། ད་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས་ཙང་ནས་རྒྱུ་ཚང་། དེ་ནས་གེགས་དང་བྲལ་ན། རྒྱུ་རྐྱེན་ཚང་མཐུན་རྐྱེན་ཚང་ན་དེ་ནས་བཤད་རྒྱུ་ད་རྒྱལ་བདེ་བ་ཅན་ལ་བཤད་རྒྱུ་100%ཐག་ཆོད་པ་ཡིན་དུས་དེའི་ཐོག་ནས་མ་ལ་དེ་རྒྱུ་འབྲས་སྨོན་པ་དེ་དང་མཐུན་པ་བཅས་ཀྱི་སྒོ་ནས་འགྲུབ་པ་ཡོང་ཤོག་ཟེར་ནས་དེ་སྨོན་ལམ་བསྟན་པ་ཞེས་པ་ལ་དེ་བདེན་ཚིག་བརྗོད་པ་དང་བདེན་པའི་མཐུ་ལ་བརྟེན་ནས་བྱུང་བ་དང་སྔགས་ཀྱི་མཐུ་ལ་བརྟེན་ནས་བྱུང་བ་ཟེར་ནས་དེ་གི་ཆེད་དུ་ལ་ད་བདེན་ཚིག་བརྗོད་པ་དང་དེ་གཟུངས་སྔགས་བརྗོད་པ་ཟེར་ནས་ད་དེ་འདྲ་སྨོན་ལམ་བཏབ་ཚད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་གི་ས་བོན་འདི་བཞི་པོ་བཏབ་ཚད་ཐམས་ཅད་ཀྱི་ད་འབྲས་བུ་བདེ་བ་ཅན་ལ་ངེས་པར་དུ་སྐྱེ་བར་ཤོག་ཟེར་ནས། འོ་ད་དེ་སྨོན་ལམ་དེ་ཡང་གཏད་བྱེད་རྒྱུ་འདྲ་བོ་ཅིག་ཆེད་དུ་ལ་དེ་སྨོན་ལམ་སྒྲུབ་པའི་གི་རྒྱུ་བདེན་ཚིག་བརྗོད་པ་དང་དེ་གཟུངས་སྔགས་བརྗོད་པ་རྣམ་པ་གཉིས་གསུངས། ད་དེའི་ནང་ནས་དང་པོ་དེ་ནི་བདེན་ཚིག་བརྗོད་པ་ཟེར་རྒྱུ་ཅན་འོ་ད་དེ་རེད། ད་བདེན་པའི་ཚིག་བརྗོད་ཟེར་རྒྱུ་དེ་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་ཀྱི་རེད། འོ་ང་རང་ཚོ་དེ་ལ་ཡང་དམིགས་བསལ་གྱི་ཅིག་སློབ་སྦྱོང་འདྲ་དེ་ཚོ་མ་བྱས་ན་ཕལ་ཆེར་གྱིས་ཅིག་ཤེས་ཡོད་ཅིག་ཤེས་སོང་སོང་འདྲ་བོ་དེ་རེད་དགོས། དཔེར་ན་ད་གོ་བདེ་བ་ཅན་གྱི་དབང་དུ་གཏོང་དགོས་ན་བདེན་པ་དང་རྫུན་མ་ཟེར་མི་ཅིག་ཡོད་རེད་བ། ལས་བྱ་བ་ཡིན་ན་ཡང་བདེན་རྫུན་གཉིས་ཡོད་རེད། འོ་དེ་ལ་བདེན་པ་ལ་བདེན་པ་ཁོ་རང་གི་ནུས་མཐུ་ཅིག་ཡོད་རེད། རྫུན་པ་ལ་རྫུན་པའི་གི་ནུས་མཐུ་ཅིག་ཡོད་རེད། མཐུ་ཅིག་འོ་དེ་ནང་བཞིན་ཅན་ཅིག་གི་ངག་གི་བཤད་པ་ཅན་དུ་ཁ་གི་བཟླས་བརྗོད་བྱེད་རྒྱུ་ལྟ་བུ་ཅན་གྱི་གཏམ་སྐད་ཆ་བཤད་རྒྱུ་ཡིན་ན་ཡང་བདེན་པ་དང་རྫུན་པ་གཉིས་བཤད་རྒྱུ་ཡོད་རེད། བདེན་རྫུན་གཉིས་འདོན་རྒྱུ་ཡོད་རེད། དེ་གཉིས་ལ་རང་བཞིན་གྱི་ནུས་པ་ཅིག་ཡོད་འདུག་གི་ཡོད་རེད་བ། དེ་ཡིན་དུས་སེམས་ཀྱི་ཀུན་སློང་འདྲ་པོ་བསམ་པ་ཆགས་དགོས་ཀྱི་ཡིན་ན་ཡང་དོན་ལ་གནས་པའི་གི་འཆར་གཞི་ཀུན་སློང་བསམ་པ་གཅིག་དང་། དེ་ནི་ཕྱིན་ཅི་ལོག་གསུམ་གྱི་རྐྱེན་གྱིས་རྫུན་མ་ཡིན་པའི་གི་དེ་ནི་ག་རེ་ཟེར་དགོས་རེད། བསམ་པ་ཀུན་སློང་རྫུན་མ་ཡིན་པ་གཅིག་དེ་བདེན་རྫུན་གཉིས་ཟེར་དེ་ལུས་ངག་ཡིད་གསུམ་ལས་བྱ་བ་ཅི་ཡིན་ནའང་ཐམས་ཅད་ཚང་མ་ལ་འོང་གི་ཡོད་པ་དེ་ཡིན་དུས། དེ་འཇིག་རྟེན་གྱི་ཆོས་ལ་ཡོང་བ་བཞིན་དུ་དམ་པའི་ཆོས་ཀྱི་ཕྱོགས་ལའང་དེ་དེ་ལྟ་བུ་ཅན་གྱི་ཁོ་རང་ཆས་སུ་ཡོང་གི་ཡོད་རེད། དེ་ལ་བདེན་པའི་ཚིག་ཟེར་བ་དེ་དཔེ་དང་དེ་ལྟ་བུ་ཅན་གྱི་རེད། དཔེར་ན། ད་ལས་བྱ་བ་འདྲ་ཅིག་ཡིན་ན་ལས་བྱ་བ་དེ་དཔེར་ན་མི་གཅིག་མགོ་སྐོར་གཏོང་ཡག་གི་ཆེད་དུ་ལ་ལས་དེ་རྫུན་མ་ཅིག་བཟོས་བསྡད་པ་ཡིན་ན་ཡང་ཁོ་རྫུན་པའི་གི་ལས་བྱ་བ་དེ་ལ་བརྟེན་ནས་ཡང་མི་དེ་ཕ་རོལ་པོ་དེ་གཅིག་མགོ་སྐོར་བྱ་ལ་ཚུད་གཡོ་འགུལ་བསླུ་ཐབས་བྱས་ནས་བསླུ་བོ་གི་ཚུད་མགོ་སྐོར་མགོ་བོ་ལ་ཚུད་ཚར་དུས་དེ་དེ་ལ་ངོ་མ་རེད་གི་སྣང་ཤར་བདེན་སྣང་ཤར་འགྲོ་རྒྱུ་ཅིག་འོ་ད་དེ་འདྲ་མང་པོ་ཅིག་ཡོད་ར། དཔེར་ན། སྒྱུ་མ་མཁན་གྱིས་སྒྱུ་མ་སྤྲུལ་སྟག་དང་གླང་པོ་ཆེ་ལ་སོགས་པ་སྤྲུལ་བཞག་དུས་འོང་། དེ་སྟག་གླང་པོ་ཆེ་ཡོད་མ་རེད་དེ་མི་གི་ཡོད་པ་འདྲ་པོ་འཁྲུལ་སྣང་གཅིག་འཆར་འགྲོ་དུས་ངོ་མ་ཡིན་སྣང་ཤར་སྟག་དེ་གི་སྣང་ཤར་གླང་པོ་ཆེ་གི་སྣང་ཤར་འཁྲུལ་འགྲོ་རྒྱུ་དེ་ཚོ་དང་བཅས་བདེན་པའི་ག་རེ་ཟེར་རྫུན་མའི་ལས་བྱ་བ་ལ་བརྟེན་ནས་ཡང་དེ་གི་མཐུ་དང་ནུས་པ་དེ་གིས་ཕ་རོལ་པོ་དེ་ལ་བདེན་སྣང་ཤར་རྒྱུ་མགོ་སྐོར་བྱ་ལ་ཚུད་འགྲོ་རྒྱུ་གཡོ་འགུལ་གང་སར་གི་ད། གཡོ་འོག་དང་མགོ་སྐོར་འོག་ལ་ཚུད་འགྲོ་རྒྱུ་འཁྲུལ་ཐག་བསླུ་ཐག་ཞིག་དགོས་རྒྱུ་ཅིག་བདེན་སྣང་ཤར་འགྲོ་རྒྱུ་འོ་དེ་སོགས་ཐམས་ཅད་དེ་རྫུན་པ་ཁོ་རང་གི་མཐུ་ལ་བརྟེན་ནས་བྱུང་གི་ཡོད་རེད། ད་བདེན་པ་བདེན་པའི་གི་ལས་བྱ་བ་ག་རེ་ཡིན་ན་ཡང་དེ་དཔེ་དེ་ནང་གི་གཅིག་གི་བདེན་པའི་མཐུ་ཅིག་ཡོད་རེད་བ། བདེན་པའི་གི་ལས་བྱ་བ་ཅིག་ཡིན་ན་ནི་དེ་ནི་བདེན་པ་དེ་ལ་མཐུ་ནུས་པ་ཅིག་ངང་ངམ་ཤུགས་ཀྱིས་དང་ནི་ཅིག་མཐོང་བ་ཙམ་གྱི་ལས་བྱ་བ་མཐོང་བ་དང་ཐོས་པ་ཙམ་གྱི་སྒོ་ནས་ཡང་ཅིག་བདེན་པ་ལ་བདེན་པ་ཡིན་སྣང་ཤར་རྒྱུ་ཅིག་གི་ནུས་པ་ཞེས་ཕ་རོལ་པོ་གི་སེམས་དེ་ཡང་བདེན་སྣང་ཤར་རྒྱུ་དད་པ་སྐྱེ་རྒྱུ་དག་སྣང་སྐྱེ་རྒྱུ་འོ་ད་ཡིད་ཆེས་སྐྱེ་རྒྱུ་དགའ་སྣང་དགོད་སྣང་སྐྱེ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་སྐྱེ་འགྱུར་རྒྱུ་ཅིག་དེའོ་བདེན་པའི་གི་ནུས་པ་གི་མཐུ་ལ་བརྟེན་ནས་བྱུང་གི་ཡོད་རེད། བདེན་རྫུན་གཉིས་ཀ་ལ་མཐུ་རེ་རེ་དང་ནུས་པ་རེ་རེ་ཡོད་དེ་རེད། ད་ནུས་མཐུ་ཟེར་རྒྱུ་ཅིག་དེ་རེད། དེ་དཔེ་དེ་ནང་གི་ཅིག་ཁ་ཚིག་གཏམ་ཚིག་བཤད་པ་ལྟ་བུ་སོགས་ནི་བཏང་དང་མི་གཉིས་གྱོད་ཁ་འཚོལ་གི་ཡོད་གྱོད་བཤད་གི་ཡོད་ཁ་མཆུ་རྩོད་གི་ཡོད་ན་ཡང་གཅིག་གིས་རྫུན་མ་ཅིག་བཤད། གཅིག་གིས་བདེན་པ་དེ་བཤད་འདུག་གི་བདེན་རྫུན་གཉིས་དེ་ཐུག་ནས་ད་སྤྱིར་བཏང་གི་ཅིག་བདེན་པ་འདྲ་གཉིས་ཐུག་ད་བདེན་པ་འདྲ་གཉིས་ཅིག་མེད་ན་ཁ་མཆུ་དེ་ཐུག་རན་མེད་ཟེར་ཟེར་ཨེ་མི་རེད། དེ་ཅིག་བདེན་པ་འདྲ་པོ་འདྲ་པོ་དེ་ད་ལྟ་བཤད་འོང་དུས་ཅིག་གཉིས་ཀ་བདེན་པ་རེད་གི་བསམ་པའི་རྒྱུ་མཚན་རེ་རེ་ཙམ་དུ་ཡོད་སྲིད་རྒྱུ་རེད་དེ། དེ་ཡིན་ན་དོན་གྱི་ཐོག་ནས་སུ་བདེན་པ་ཡིན་ན་བདེན་ཆེ་ཆུང་། རྫུན་མ་ཡིན་ན་རྫུན་ཆེ་ཆུང་དེ་རང་ཆས་སུ་ཡོད་རེད། བདེན་ཆེ་ཆུང་དེ་དང་མཐུན་པ་ཅིག་གི་ངོ་མ་བདེན་པ་བརྒྱ་ཆ་100གི་བདེན་པ་ཅིག་ཡིན་ན་ཡང་། ཅིག་གཏམ་དྲིས་ན་མི་ཤེས་སྒུག་ནས་བཤད་ཟེར་བ་ནང་གི་ཅིག་དེ་ཚེ་ལྷོད་ལྷོད་འདྲ་བོ་ཅིག་བྱས། དྲི་ཡག་དྲི་གིན་འདྲ་བོ་ལྟ་ཡག་རྟོག་ཡག་འདྲ་བོ་ཞིག་དུས་ཚོད་འདྲ་བལྟས་ཚེ་བཤད་པ་ཡིན་ན། བདེན་པའི་གི་བྱ་ལ་བྱ་བ་དེར་བདེན་རྫུན་བརྒྱ་ཆ་100གི་ཁྱད་པར་ཆགས་བསྡད་ཡོད་པ་ནི་བདེན་པའི་གི་ཚིག་བཤད་རྒྱུ་གི་དོན་དག་ག་རེ་ཡིན་ན་ཡང་། ཉི་མ་རེ་རེ་ནས་རེ་རེ་གཏམ་སྐད་ཆ་ག་ཚོད་བཤད་པ་ཡིན་ན་དྲི་རྩད་ག་ཚོད་ག་ཚོད་བཤད་ན་བདེན་པའི་བདེན་དཔང་དེ་ཇེ་མང་མང་ཇེ་མང་མང་ཇེ་མང་མང་འཁོར་ཡོང་གི་རེད། དུས་ཚོད་དེ་ཕར་སྒུག་གི་འདུག་ཞག་པོའི་རྒྱབ་ལ་བདུན་ཕྲག་ཞིག་བདུན་ཕྲག་གི་རྒྱབ་ལ་ཟླ་བ་སྒུག་ཟླ་བའི་རྗེས་དུ་ལོ་སྒུག་གི་འདུག་ཇེ་སྒུག་སྒུག་བྱས་ན་བདེན་པའི་གི་གཏམ་དང་ལས་བྱ་བ་ག་རེ་ཡིན་པ་དེ་བདེན་དཔང་ཇེ་ཏན་ཏན་རེད་དེ་བདེན་པ་ཁོ་རང་བདེན་པའི་ས་ལ། ཇེ་སྲ་སྲ་རེད་འགྲོ་རྒྱུ་བྱེད་ཀྱི། མི་ཚོ་གི་མ་ཤེས་པ་དང་མ་རིག་པ་དང་བག་མ་བྱིན་པ་དང་ཉོན་མོངས་པ་དབང་མང་བའི་དབང་གིས་དེ་འཁྲུལ་འཛིན་གྱི་རྟོག་པ་སྐྱེ། བདེན་པ་སྐྱེ་ལ་རྫུན་པ་ཡིན་སྣང་ཤར་རྒྱུ་ལ་སོགས་པ་དེ་ཚོ་འོང་སྲིད་ཀྱི་རེད་དེ། ཡིན་ན་ལོ་ཟླ་དུས་ཚོད་ལ་སོགས་པ་ཇེ་སྒུག་སྒུག་བྱས་ན་བདེན་པའི་གནས་ལུགས་དེ་ནི་བདེན་པའི་གི་དཔང་རྟགས་ཇེ་ཏན་ཏན། བདེན་པའི་དཔང་རྟགས་དྲི་རྩད་ཇེ་ཞིབ་ཞིབ་བྱས་ན་ཇེ་བདེན་པའི་གི་དཔང་རྟགས་དེ་ཇེ་ཏན་ཏན། དེ་སྲ་སྲ། དེ་ནི་བཤད་འོང་རྒྱུ་ཆེད་དུ་འཐེན་འོང་རྒྱུ་ཆེད་གང་ས་ནས་བལྟས་ན་མཐོང་རྒྱུ་ཡོད་པ། ཉན་ན་གོ་རྒྱུ་ཡོད་པ། བཟུང་ན་བཟུང་ས་སྐྱོང་ན་སྐྱོང་ས་ཡོད་པའི་བདེན་དཔང་ཇེ་ཏན་ཏན་རེད། འོ་དེ་རྫུན་པ་དེ་གས་རྫུན་བཤད་ནས་མགོ་སྐོར་གཏོང་ད་ལས་བྱ་བའི་གི་ཐོག་ནས་མི་ལ་གཡོ་མགོ་སྐོར་ཡ་ཆེད་དུ་རྫུན་པའི་ལས་བྱས་པ་ཡིན་ནའང་འདྲ། རྒྱུ་རྫུན་མ་ཅ་ལག་རྫུན་མ་ཅིག་ཡིན་ནའང་འདྲ། འོ་དེ་ནང་གི་ཅིག་ཁ་གི་བཤད་རྒྱུ་ཅིག་གི་རྫུན་གཏམ་རྐྱང་རྐྱང་བཤད་ནས་གྱོད་ཁ་ཟེར་གྱོད་བཤད་འདུག་གི་ཡོད་ན་ཡང་ད་བདེན་པ་དྲང་པོ་དེ་གི་དེ། ཁོ་དེ་ཚེ་དེ་དགོང་བཤད་འོང་དུས་འོ་རྒྱུ་མཚན་སྣེ་རེ་འདུག་ཁོ་བདེན་པ་ཡིན་ས་སོང་སོང་འདྲ་པོ་ཅན་གྱི་ཧ་ལམ་བཤད་རྒྱུ་ཡོད་མདོག་ཁ་པོ་ཅན་གྱི་རེད་དེ། ཡིན་ན་ཡང་། དུས་ཚོད་འདྲ་པོ་དེ་ཚེ་སྒུག་ཕྱི་འགྱངས་བྱས་ནས་ཇེ་རྩད་གཅོད་བཅད་བཅད་བྱེད་དོ། དེ་ནས་ཁོ་བདེན་པའི་དཔང་རྟགས་དེ་ཇེ་མེད་མེད་ཇེ་མེད་མེད་རྫུན་མ་ཡིན་ཚར་ནས་བཟུང་དེ་ལ་རྫུན་པ་ཡིན་པའི་གི་བདེན་པོ་རྫུན་དཔང་དེ་དཔང་རྟགས་རྫུན་མ་དེ་ཇེ་ཏན་ཏན་རེད་ཤོག་གི་རེད། རྫུན་ཁུངས་ཇེ་ལུག་ལུག་རེད། གཏམ་སྐད་ཆ་འདྲ་པོའི་དྲི་རྩད་ཇེ་ཞིབ་ཞིབ་བྱེད་དགོས། རྫུན་པའི་གི་གཏམ་སྐད་ཆ་དེ་ལ་རྫུན་ཁུངས་ཇེ་རྡོག་རྡོག་རེད། དེ་འགྲོ་རྒྱུ་རེད་མ་གཏོགས་ཅི་བུ་གི་ནུས་པ་དེ་ཆུང་གི་ཡོད་རེད། འཇིག་རྟེན་པ་གི་བསམ་བློ་གཏོང་དགོས་པ་ཡིན་ན་གཏམ་དཔེ་ཅིག་ཡོད་མི་ད། ད་བདེན་ལུང་པ་ཉན་དེ་ཕུ་ཐག་རིང་པོ་རེད་ཟེར་དུས་ག་ལ་ཕུ་ཐག་རིང་ཇེ་འགྲོ་འགྲོ་ཇེ་འཛིང་འཛིང་ཇེ་བཤད་བཤད་རྩད་གཅོད་ཞིབ་འཇུག་ཇེ་ཞིབ་ཞིབ་བྱེད་གི་དོ། ཁོ་བདེན་པ་ཟེར་མི་དེ་གནས་ལུགས་ཇེ་གསལ་གསལ་ཇེ་གསལ་གསལ་ཡོད་དེ། དཔང་རྟགས་ཀྱི་རྒྱ་ལ་དཔང་རྟགས། བདེན་དཔང་གི་རྒྱ་ལ་བདེན་དཔང་དེ། ཆོས་ཉིད་བདེན་པའི་མཐུ་ཟེར་རྒྱུ་ཅན་དེ་སངས་རྒྱས་ཐམས་ཅད་ཀྱང་གཞུ་གཅིག་རྩ་ནས་གཏོང་མ་ཐུབ་པའི་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་དེ། བདེན་པའི་ནུས་མཐུ་ཟེར་བ་དེ་སུ་གཅིག་གིས་བཟོ་བཅོས་གཏོང་ཐུབ་ཀྱི་མ་རེད་ད། དགྲ་ཇག་པ་ཁྲམ་པ་རྐུ་མ། འོ་ད་སུ་འདྲ་གཅིག་གིས་རུབ་རྒྱག་ནས་ད་དེ་རིང་ཁ་སང་ཁྲིམས་རྩོད་པ་དེ་ཚོ་ཐམས་ཅད་བདེན་པ་ཕམ་རྫུན་མ་ཁྱད་མཁས་འགྲོ་དེ་ཚོ་ཐམས་ཅད་དེ་གྱོད་གཅིག་བཤད་ན་ཡང་། ཡ་གི་གི་གྱོད་དཔོན་གྱི་ཁྲིམས་དཔོན་ཁོ་རང་ནས་བཟུང་སྟེ་མི་རྫུན་མ་ཡིན་པ་གྱོད་རྫུན་མ་ཡིན་པ་100%་རེད་མ་གཏོགས་ཀྱི་བདེན་པ་ངོ་མ་དེ་རྫུན་མ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། རྫུན་པའི་གི་ལས་བྱ་བ་དང་གཏམ་ཚིག་ཙམ་ཅི་བཤད་རྒྱུ་ཡོད་ན་ཡང་དེ་བདེན་པ་ལ་དུས་ནམ་དུ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། ཁོ་བཟོ་བཅོས་གཏོང་རྒྱུ་ཡོད་ནི་མ་རེད། ཀྱི་ནུས་པ་ག་ཚད་ཙམ་ཅིག་ཡོད་ན་དེ་ཚད་དེ་གོ་མགོ་སྐོར་གཏོང་ཚད་དེ་ཚད་དེ་གོ་བསླུ་བྲིད་བྱེད་ཚད་འདྲ་ཅིག་ཕན་ཐོགས་ན་མ་གཏོགས་ཅི་བས། ད་ལྟ་ཅིག་གོང་ནས་ཞུ་རྒྱུ་ནང་ཉི་མ་ཁ་ཤས་ཟླ་བ་ཁ་ཤས་ལོ་ཟླ་འདྲ་ཕྲན་བུ་ཅིག་སྒུག་བྱས་ཏེ་ཞིབ་འཇུག་འདྲ་མི་མུ་མཐུད་ནས་ཅིག་བྱེད་དགོས་ན་ཁོ་རྫུན་པ་དེ་ནི་རྫུན་རྐུ་བྱེད་ལུགས་ལུགས་རེད། རྫུན་མ་ཡིན་པའི་གི་རྟགས་མཚན་བྱེད་ཏན་ཏན་རེད། བདེན་པ་བདེན་པའི་གི་ས་ལ་བྱེད་འགྲོ་འགྲོ་རེད་འགྲོ་རེད། འོ་དེ་ལྟ་བུའི་གི་རྫུན་ཨ་ར་གཉིས་དེ་སྔ་མ་ཐོང་ཟེར་དུས་གོང་ལ་དེ་ཅིག་ཞིབ་འཇུག་འདྲ་དེ་ཅིག་བྱེད་ཤོག་དོ། དེ་མང་པོ་བཤད་རྒྱུ་ཡོད་མ་རྫུན་རྐུ་ལུགས་ཚར་འགྲོ་རེད། འོ་དེ་འདྲ་བོ་བདེན་རྫུན་གྱི་རྟགས་ཤེས་འགྲོ་དེ་འདྲ་གི་ནུས་མཐུ་ཟེར་བ་དེ་རང་གི་ཡོད་རེད། འཇིག་རྟེན་ལ་ཡང་འདུག་བ། དེ་ཡིན་དུས་བདེན་པའི་ནུས་པ་ཟེར་མི་དེ་དུས་ག་དུས་ཡིན་ན་བདེན་པ་རེད། དེ་སུ་གཅིག་གིས་བཟོ་བཅོས་བཏང་ནས་རྫུན་མ་བཟོ་ཐུབ་གི་མ་རེད། རྫུན་མ་རྫུན་པའི་ཁོ་རང་གི་ཆོས་ཉིད་ཀྱི་བདེན་པ་ཅིག་ཡིན་དུས་ད་དེའུ་བདེན་པ་ཅིག་སུ་གཅིག་གིས་བཟོ་ཐུབ་གི་མ་རེད། སངས་རྒྱས་སེམས་ཅན་སུ་གིའོ་དེ་འདྲའི་ཅིག་ལ་བདེན་པ་ཟེར་གི་ཡོད་རེད། ཨེ་རེད། འོ་དེ་ཡིན་པ་ནང་བཞིན་གཅིག་གིས་ད་བདེན་པ་དེ། དེ་ནི་གཅིག་འཁོར་འདས་གཉིས་ཀྱི་ནང་ནས་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ལ་བསམ་མནོ་གཏོང་དགོས། དཔེ་དེ་ནང་བཞིན་གཅིག་གིས་ག་རེ་ཟེར་གི། གཞི་གི་ལྟ་བ་བདེན་པ། སྒོམ་པའི་གི་ལམ་བདེན་པ། བྱ་བ་གི་སྤྱོད་པ་བདེན་པ། དེ་ཐོབ་བྱ་གི་འབྲས་བུ་བདེན་པ་ཟེར། ཐོབ་བྱ་གི་འབྲས་བུ་དེ་ལ་སངས་རྒྱས་ཐམས་ཅད་སྐུ་བདེན་པ། གསུང་བདེན་པ། ཐུགས་བདེན་པ་ཟེར་ཨེ་རེད། འོ་དེ་ནང་བཞིན་དེ་ནི་སངས་རྒྱས་ཀྱི་བདེན་པ། དགེ་འདུན་གྱི་བདེན་པ། ཆོས་ཀྱི་བདེན་པ་ཟེར་ཨེ་རེད། ང་རང་ཚོ་གི་བདེན་པའི་གི་མཐུ་ལ་བརྟེན་ནས། དེ་གནས་སྐབས་ཙམ་དུ་གེགས་དང་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཕར་བགེགས་སྐྲོད་བྱས་ཟེར་ནས་བགེགས་སྐྲོད་འདོན་ཡོང་དུས་གང་ད་སངས་རྒྱས་ཀྱི་བཀའ་བདེན་པ། ཆོས་ཀྱི་བཀའ་བདེན་པ། དགེ་འདུན་གྱི་བཀའ་བདེན་པ། གསང་སྔགས་དང་རིག་སྔགས་དང་གཟུངས་སྔགས་ལ་སོགས་པ་ཐམས་ཅད་ཀྱི་བདེན་པ། ཆོས་ཉིད་གདོད་ནས་སྟོང་ཞིང་ཆོས་ཀྱི་རྒྱུ་འབྲས་བསླུ་བ་མེད་པའི་བདེན་པ་དེ་སོགས་ཐམས་ཅད་ཀྱི་བདེན་པའི་མཐུ་ལ་བརྟེན་ནས། དེ་གེགས་དང་བར་ཆད་འཁྲུལ་བ་དང་ནོར་བ། གནོད་སྦྱིན་དང་གནོད་བྱེད་ལ་སོགས་པ་དེ་སོགས་ཐམས་ཅད་འབྱུང་པོ་རྒྱལ་བཙན་ལ་སོགས་པ་ཐམས་ཅད་ཕྱིར་ཕུད་བྱེད་དགོས་ན་བདེན་པའི་མཐུ་ལ་བརྟེན་ནས་དེ་ནི་སྤོས་ན་ཡང་དེ་སྤོས་ན་སྤོས་ཆུག་པ། སྤོས་ཐུབ་པ། སྤོས་ནུས་པ་ཟེར་གྱི་བདེན་པའི་མཐུ་དེ་ག་དུས་ཡིན་ན་ཁོ་རྒྱལ་རྒྱལ་པ་དེ། ཁེ་ཕམ་འདྲ་ཅིག་ཐོག་ནས་ཁེ་ཁེལ་པ་ཅིག་རེད། རྒྱལ་ཕམ་གཉིས་ཀྱི་ཐོག་ནས་རྒྱལ་རྒྱལ་པ་དེ་རེད། དེ་སངས་རྒྱས་ཐམས་ཅད་ཀྱིས་ཕམ་པ་བཟོ་མི་ཐུབ་པ་དེ། འོ་ད། བདེན་པའི་མཐུ་ཟེར་བ་འོ་ད་དེ་རེད། དེའི་མཐུ་གི་ནུས་པ་བྱིན་རླབས་དེ་ལ་བརྟེན་ནས་ཡང་དེ་ང་རང་ཚོ་གི་ད། བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་གི་ས་བོན་བཏབ། མཐུན་རྐྱེན་གྱི་རྒྱུ་བཞི་པོ་དེ་ཚང་། གེགས་རྐྱེན་གྱི་གེགས་གཉིས་པོ་དེ་ཆོས་སྤོང་མཚམས་མེད་བྱས་པའི་ལས་དེ་མ་བྱས་པ་འོ་ད་དེ་ཕར་བསྐྲད་པའི་རྒྱུ་མཚན་མཐུ་ལ་དེ་ལ་བརྟེན་ནས། ད་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་ཅན་ལ་སྐྱེ་བའི་འབྲས་བུ་དེ། བདེ་བ་ཅན་ལ་སྐྱེ་རྒྱུ་གི་འབྲས་བུ་དེ་ཡིན་གཅིག་མིན་གཅིག་ད་ཐོབ་པར་ཤོག་ཟེར་ནས་དེ་སྨོན་ལམ་བཏབ་བཞག་རྒྱུ་ཕྱིན། དེ་ལ་ད་བདེན་ཚིག་བརྗོད་པ་ཟེར་བ། བདེན་ཚིག་བརྗོད་པའི་སྒོ་ནས་བདེན་པའི་ཚིག་ལ་བརྟེན་ནས་དེ་ནི་ང་རང་ཚོ་གི་དམིགས་ཡུལ་འདི་གི་བྱ་བ་དེ་ད་འགྲུབ་རྒྱུ་ཡོད་པར་ཤོག་ཟེར། དམིགས་ཡུལ་གྱི་བྱ་བ་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་རྐྱེན་ཚང་བའི་སྟོབས་ཀྱི་སྒོ་ནས་འབྲས་བུ་དེ་སྐྱེ་རྒྱུ་ཡོང་བར་ཤོག་ཟེར་ནས་ཇི་འཇུག་ཇི་ལྟ་ད་བསམ་པ་བཞིན་དུ་འབྱུང་རྒྱུ་ཡོད་པར་ཤོག་ཟེར་ནས་ད་སྨོན་ལམ་བཏབ་དགོས་ཀྱི་ཅིག་དེ་རེད། དེ་ལ་ད་བདེན་ཚིག་བརྗོད་པ་ཟེར་གྱི་ཡོད་རེད། ཨེ་རེད། ད་བདེན་ཚིག་དེ་ཐམས་ཅད་རིམ་པ་བཞིན་དུ་བརྗོད་ན་ད་གིན་ཞུས་པ་ནང་བགེགས་སྐྲོད་བྱེད་དུ་འདས་པ་ནང་གི་ད་སངས་རྒྱས་ཀྱི་བཀའ་བདེན་པ། ཆོས་ཀྱི་བཀའ་བདེན་པ། དགེ་འདུན་གྱི་བཀའ་བདེན་པ་ཟེར་བ་དེ་གཅིག་པ་རེད། ད་བདེན་པ་ཐམས་ཅད་ཀྱི་མཐར་གཏུགས་ས་ད་དེ་སོགས་ཐམས་ཅད་རེད། དེ་རུ་དཀོན་མཆོག་གསུམ་མཛད་ཟེར་འདྲ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཛད་ཟེར་འདྲ། སྐུ་ཡི་བདེན་པ་གསུམ་ལ་གཏོང་དགོས་པ་ནི་ད་ཆོས་སྐུ་ལོངས་སྐུ་བདེན་པ་སྤྲུལ་སྐུ་བདེན་པ་མཛད་ཟེར་འདྲ། ཨེ་རེད། ལོངས་སྐུ་བདེན་པ་ལ་རྒྱལ་བ་རིགས་ལྔ་མཛད་ཟེར་འདྲ་བོ་ད་ནང་ཚིག་བཤད་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་རེད། དེ་གསུམ་བདེན་པ་དེ་དག་ཐམས་ཅད་ལ་སྤྱིར་ཆོས་སྤྲུལ་སྐུ་གི་གསུམ་སྡེ་སྣོད་གསུམ་བདེན་པ། ལོངས་སྐུ་གསུམ་ལ་རྒྱུད་སྡེ་བཞི་དྲུག་ལ་སོགས་པ་བདེན་པ། འོ་ཆོས་སྐུ་གི་བཀའ་བདེན་པ་ལ་དཔེ་དེ་ནང་གི་རྒྱུད་སྡེ་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་དེ་བྱང་ཆུབ་ལ་སོགས་པ་དེ་སོགས་ཐམས་ཅད་དེ་སངས་རྒྱས་ཐམས་ཅད་ཀྱི་གསུང་བདེན་པ་རེད། ཨེ་རེད། དེ་ནི་ཐུགས་བདེན་པ་ཟེར་རྒྱུ་ཅན་དེ་དག་ཐམས་ཅད་ཀྱི་ཐུགས་ཀྱི་རྟོགས་པར་བདེན་པ། འོ་དེ་སོགས་ཐམས་ཅད་ཀྱི་རྗེས་སུ་འཇུག་པར་བྱེད་པའི་གི་ད་ག་རེ་ཟེར་གི་བླ་མ་བདེན་པ། ཡི་དམ་བདེན་པ། མཁའ་འགྲོ་བདེན་པ། ཆོས་སྐྱོང་བདེན་པ། འཕགས་པའི་དགེ་འདུན་བདེན་པ། གྲུབ་ཐོབ་དང་ག་རེ་ཟེར་གི་པཎྜི་ཏ་བདེན་པ། མཁས་གྲུབ་གཉིས་ལྡན་ལ་སོགས་པའི་གི་བདེན་པ། བདེན་པའི་གི་ནུས་མཐུ་དེ་སུ་ལའང་ཡོད་རེད་གོ། འོ་དེ་སོགས་ཐམས་ཅད་ཀྱི་བདེན་པའི་གི་ནུས་མཐུ་དེ་སོགས་ཐམས་ཅད་ལ་བརྟེན་ནས། ད་བདེན་པ་རྒྱག་རྒྱུ་རྫུན་མ་ལོག་གསུངས་པ་ལྟ་བུ་དེ་ཡིན་དུས་ཙང་ནས་ད་བདེན་པ་དེ་ག་དུས་ཡིན་ན་རྒྱག་རྒྱག་པ་རེད་མ་གཏོགས་རྫུན་པ་གི་ག་དུས་སླེབས་ཐུབ་གི་མ་རེད། བདེན་པ་རྫུན་ག་དུས་བཟོ་ཐུབ་གི་མ་རེད། རྫུན་པ་བདེན་པ་ག་དུས་བཟོ་ཐུབ་གི་མ་རེད། འོ་ད་དེ་འདྲའི་གཅིག་གིས་དེ་བདེན་དོན་བརྗོད་པ་ཟེར་རྒྱུ་འདྲ་པོ་དེ་ད་བདེན་ཚིག་བརྗོད་ཟེར་དེ་རེད། དེ་ལ་ག་འདྲས་གསུངས་འདུག་ཟེར་ན་སངས་རྒྱས་སྐུ་གསུང་བརྙེས་པའི་བྱིན་རླབས་དང་གསུངས་ནས་འོ་ད་དེ་རེད། ཚིག་རེ་རེ་བརྗོད་རྒྱག་པ་ནི་སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། གསང་སྔགས་དང་རིག་སྔགས་དང་གཟུངས་སྔགས་ཟེར་རྒྱུ་ཡོད་རེད་བ། དེ་ནང་གི་སངས་རྒྱས་ཀྱི་བདེན་པ་དང་སངས་རྒྱས་ཆོས་སྐུ་གི་བཀའ་བདེན་པ་དང་། སངས་རྒྱས་ལོངས་སྐུ་གི་བཀའ་བདེན་པ་དང་སངས་རྒྱས་སྤྲུལ་སྐུ་གི་བཀའ་བདེན་པ་དང་ཟེར་བ་དེ་སངས་རྒྱས་སྐུ་གསུང་བརྙེས་པའི་བྱིན་རླབས་དང་ཟེར་རྒྱུ་འོ་ད་དེ་རེད། དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཟེར་རྒྱུ་ཅིག་ཨེ་མི་ཡོད། འོ་ད་དེ་མདོར་ན་ཕྱོགས་བཅུ་གང་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་དེ་ནི་སྐུ་གསུང་ཐུགས་བརྙེས་པའི་བརྙེས་ཟིན་པའི་གི་བྱིན་རླབས་ཀྱི་ནུས་མཐུ་དེ་གི་བདེན་པ་དང་ཟེར་རྒྱུ་ཅིག་འོ་ད་དེ་རེད། ད་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་གི་རྒྱལ་བའི་སྐུ་གསུང་ཐམས་ཅད་ཀྱི་བདེན་པ་དང་སྐུ་ལྔ་ཐམས་ཅད་ཀྱི་བདེན་པ་དང་ཟེར་རྒྱུ་འདྲ་བོ་འོ་ད་དེ་རེད། སངས་རྒྱས་སྐུ་གསུང་བརྙེས་པའི་བྱིན་རླབས་དང་གསུམ་རེད། བྱིན་རླབས་ཀྱི་དེ་བདེན་པ་དང་གཅིག་གི། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་གསུངས་ཏེ་ད་ཆོས་ཉིད་མི་འགྱུར་བའི་གི་བྱིན་རླབས་ཟེར་རྒྱུ་དེ་ཆོས་ཉིད་བདེན་པ་ཟེར་དེ་དུས་ནམ་དུ་བསྒྱུར་བཅོས་ཐུབ་གི་མ་རེད། ད་ཅི་བདེན་པའི་གི་ཆོས་ཉིད་དེ་དུས་ནམ་དུ་ཡང་རྫུན་མ་ག་དུས་ཡང་བཟོ་རྒྱུ་ཡོད་མ་རེད། རྫུན་པའི་ཆོས་ཉིད་དེ་རྫུན་པ་རང་ཡིན་དུས་དེ་ཡང་བདེན་པ་ལ་སུ་གཅིག་གིས་བཟོ་ཐུབ་གི་མ་རེད། དཔེར་ན་མེ་གི་ཆོས་ཉིད་དེ་ཚ་བ་ཡིན་པ་དེ་སུ་གཅིག་གིས་གྲང་མོ་བཟོ་ཐུབ་གི་མ་རེད། མེ་གི་ཆོས་ཉིད་གྲང་མོ་རེད་ཚར་ན་མེ་ཁོ་རང་འགྲོ་ཚར་རེད། ཤི་ཚར་རེད་མ་གཏོགས་མེ་ཡིན་ཡིན་ཀར་མེ་གྲང་མོ་ཅིག་སུ་གཅིག་གིས་བཟོ་མི་ཐུབ་པ། འོ་དེ་ནང་གི་གི་ཆུ་གི་ཆོས་ཉིད་དེ་རླན་པ་ཡིན་དུས་ཙང་ནས་ཆུ་སྐམ་པོ་ཡིན་པ་ཅན་གྱི་ཆུ་གི་ཆོས་ཉིད་དེ་སྐམ་པོ་ལ་བཟོ་རྒྱུ་ཅན་གྱི། འོ་ད་དེ་ལྟ་བུ་ནམ་ཡང་མི་ནུས་པ་དེ་ནི་དེ་ཁོ་ཆོས་ཉིད་ཀྱི་བདེན་པ་ཟེར་བ་དེ་ཆོས་དང་འཇིག་རྟེན་ཐམས་ཅད་ཀྱི་སྟེང་དུ་ལ་འཁོར་འདས་ལམ་གསུམ་ཡོངས་རྫོགས་ལ་ཡོད་དེ་རེད། དེ་ཆོས་ཉིད་ཟེར་བ་དེ། དེ་ལས་རྒྱུ་འབྲས་དེ་ཆོས་ཉིད་ཀྱི་བདེན་པ་རེད། ཀྱི་ས་བོན་དེ་བདེ་བའི་ས་བོན་དེ་མ་བཏབ་ན་འབྲས་བུ་བདེ་བ་འབྱུང་རྒྱུ་མེད་པའོ་བདེན་པའི་ཆོས་ཉིད་རེད། དེ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། འོ་བདེན་པའི་ཀྱི་གར་སེ་བདེ་བའི་གི་ས་བོན་དགེ་བ་དེ་བཏབ། དེ་དེ་མཐུ་རྐྱེན་དེ་ཚང་སོང་ན་དགེ་རྐྱེན་དེ་དྲག་སོང་ན། དེ་གི་འབྲས་བུ་བདེ་བ་བཤད་རྒྱུ་དེ་ཁོ་ཆོས་ཉིད་ཀྱི་བདེན་པ་རེད། དེ་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་རེད། དེ་བོ་སུ་གཅིག་གིས་དེ་ནི་ཤོར་ཐུབ་ཀྱི་མ་རེད། མཐུ་རྐྱེན་ནི་གར་སེ་ཚང་ཚར་དགེ་རྐྱེན་ཐམས་ཅད་དྲག་ཚར་སོང་ན། དེ་རྒྱུ་ཚང་རྐྱེན་ཚང་གི་འབྲས་བུ་ཤོར་དུ་མི་ནུས་པ་དེ་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་འོ་ད་དེ་རེད། དེ་ལ་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་ཟེར་རྒྱུ་འདྲ་བོ་དེ་རེད། ད་དཔེ་འདྲ་བཞག་ན་ད་གིན་གོང་ནས་ཞུས་པ་ནང་བཞིན་ཆོས་ཉིད་མེ་གི་ཆོས་ཉིད་ཚ་བ་ཡིན་པ་དེ་དུས་ནམ་དུ་ཡང་གྲང་མོར་བཞུར་དུ་མེད་པ་དང་། ཆུ་ཡི་ཆོས་ཉིད་དེ་རླན་པ་ཡིན་པ་དེ་ག་དུས་ཆུ་སྐམ་པོར་བཞུར་རྒྱུ་མེད་པ། ཆུ་སྐམ་པོ་རེད་ཚར་ན་ཆུ་ཁོ་རང་མེད་ཚར་བ་རེད། མེད་པ་བཟོས་པ་རེད་མ་གཏོགས་ཆུ་བའི་མེ་མེད་པ་བཟོས་ནས་གྲང་མོ་བཟོ་དགོས་ཀྱི་རེད། ཆུ་མེད་པ་བཟོས་ནས་ག་རེ་ཟེར་གི་རེད། ཆུ་སྐམ་པོ་བཟོ་བ་རེད་མ་གཏོགས་ཆུ་ཡིན་བཞིན་དུ་ཆུ་སྐམ་པོ་ཡིན་པ་ཅིག་མེ་ཡིན་བཞིན་དུ་ནི་མེ་གྲང་མོ་ཡིན་པ་ཅིག་དེ་འདྲ་གི་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་དེ་ལ་སུ་གཅིག་གིས་སངས་རྒྱས་ནས་སེམས་ཅན་གྱི་བར་དུ་ལ་སུ་གཅིག་གིས་བཞུར་རྒྱུ་བཞུར་བཅོས་གཏོང་རྒྱུ་མེད་པ་དེ་ལ་བདེན་པའི་ཆོས་ཉིད་ཟེར་རྒྱུ་དེ་རེད། ད་ལྟ་ལས་རྒྱུ་འབྲས་འདི་འདྲ་དེ་བདེན་པ་ཟེར་བ་དེ་དེ་ཡིན་དུས་ཙང་ནི་སྡིག་པའི་ས་བོན་རྐྱང་རྐྱང་བཏབ་བསྡད་ན་འབྲས་བུ་སྡུག་བསྔལ་རྐྱང་རྐྱང་སྐྱེ་བའི་བརྒྱ་ཆ་བརྒྱ་ཁྱབ་པ་ངེས་པ་ཡོད་པ་དེ་སུ་གཅིག་གིས་ཡོངས་རྫོགས་བྱེད་རྒྱུ་མི་ཐུབ་པའི་ཆོས་ཉིད་ཀྱི་བདེན་པ་འོ་དེ་རེད། འོ་ད་རྒྱུ་ས་བོན་དེ་སྡིག་པ་རྐྱང་རྐྱང་གི་ས་བོན་སྡིག་པའི་ས་བོན་དེ་ལ་དེ་ལས་འབྲས་བུ་བདེ་བ་ཅིག་སྐྱེ་དགོས་ན། དེ་བཤད་རྒྱུ་མེད་པ་བརྒྱ་ཆ་100་རེད། དེ་ཡིན་ནའང་སོ་སོ་སྐྱེ་བོ་ཐམས་ཅད་དེ་བདེན་པའི་ཆོས་ཉིད་ཀྱི་གནས་ལུགས་དེ་ཧ་མ་གོ་དོན་མ་རྟོགས་པ་ལ་བརྟེན་ནས་དེ་ལས་ངན། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཟེར། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུངས་ནས། དེ་ནི་ག་རེ་ཟེར་གི་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས་དེ་སོ་སོ་སྐྱེ་བོ་པ་ཐམས་ཅད་གསུངས་པ་ང་བདེ་བའི་དོན་དུ་ཡིན་ཟེར་ནས་བདེ་བའི་ས་བོན་ལ་སྡིག་པའི་ས་བོན་རྐྱང་རྐྱང་བཏབ་ནས། སྡིག་པའི་ས་བོན་བཏབ་ནས་ང་བདེ་བའི་ཆེད་དུ་ཡིན་ཟེར་གྱི་ཡོད་རེད། ང་བདེ་བའི་ཆེད་དུ་ཡིན་ཟེར་ན་སྡིག་པའི་ས་བོན་ག་རེ་བཏབ་ཀྱི་རེད། རྐུ་མ་རྒྱབ་ཀྱི་རེད། རྫུན་བཤད་ཀྱི་རེད། མགོ་སྐོར་གཏོང་གི་རེད། འོ། ཇག་པ་རྒྱག་གི་རེད། རྐུ་ཇག་འཕྲོག་གསུམ་བཟོ་གི་རེད། གཡོ་སྒྱུ་ཁྲམ་གསུམ་བཟོ་གི་རེད། ཅི་ཐུབ་གང་ཐུབ་ཅི་དྲན་གྱི་ཡོད་རེད། ང་བདེ་བའི་ཆེད་དུ་ཡིན་ཟེར་ནས་སྡིག་པའི་ས་བོན་བཏབ་འགྲོ་འདུག་གི་རེད། སྡིག་པའི་ས་བོན་ལུས་ངག་ཡིད་གསུམ་གྱི་བཏབ་གིན་བཏབ་གིན་ལ་དམྱལ་བ་སྐྱེ་རྒྱུ་གི་ས་བོན་བཏབ། སྲོག་བཅད་རྐུ་བྱས་མ་བཟུང་བ་བཅོལ། ཡི་དྭགས་ལ་སྐྱེ་རྒྱུ་གྱུར་པའི་གི་དེ་ནས་ས་བོན་བཏབ། རྐུ་བྱས་སེར་སྣ་བྱས་ཨེ་རེད་འཇུག་གེགས་བྱས། མི་མཆོད་ཡ་མི་མཆོད་པའི་སྟེང་དུ་མ་མི་བྱིན་པའི་སྟེང་དུ་མཆོད་སྦྱིན་མི་བྱེད་པའི་སྟེང་དུ་ཚུར་མ་བྱིན་པ་ལེན། འོ་དེ་འདྲས་བྱས། འོ་ད་རུང་ལ་དུད་འགྲོ་སྐྱེ་རྒྱུ་གི་ས་བོན་བཏབ་གིན་བཏབ་གིན་ཐམས་ཅད་ང་དགེ་བའི་བདེ་བའི་ཆེད་དུ་ཡིན་ཟེར་བྱས་ནས་དེ་འགྲོ་འདུག་གི་ཡོད་རེད། དེ་འདྲ་བོ་རྩ་ནས་སྲིད་ཀྱི་མ་རེད། ད་ནི་སྡིག་པའི་ས་བོན་ག་རེ་བཏབ་ན་འབྲས་བུ་དེ་རང་ཡིན་དུས་ཙང་ནས། དེ་ནི་སྡིག་པའི་ས་བོན་བཏབ་པ་ལ་བརྟེན་ནས་འབྲས་བུ་བདེ་བ་དུས་ནམ་དུ་འབྱུང་མི་སྲིད་པ་དེ་བོ་ཆོས་ཉིད་ཀྱི་བདེན་པ་རེད། དེ་བོ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། དགེ་བའི་ས་བོན་དེ་བཏབ་བཞག་པ་ན་དེ་ལ་བརྟེན་ནས་འབྲས་བུ་བདེ་བ་ཁོ་ན་འབྱུང་རྒྱུ་དེ་ཆོས་ཉིད་ཀྱི་བདེན་པ་དེ་རེད་མ་གཏོགས་ཅི་བའི་དེ་དགེ་བའི་གི་ལས་བྱ་བའི་གི་ས་བོན་དེ་བཏབ་ནས་འབྲས་བུ་སྡུག་བསྔལ་དེ་འབྱུང་རྒྱུ་ཞིག་ཅན་གྱི་སངས་རྒྱས་སེམས་ཅན་སུ་གིས་བཟོ་ཅི་བཟོ་སྤོང་རྒྱུ་མེད་དགོས་པ་དེ་ལ་ཡོངས་གཅོད་བྱེད་དུ་མི་བཏུབ་པ་དེ་ཆོས་ཉིད་ཀྱི་བདེན་པ་རེད། དེ་ལ་མི་འགྱུར་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་ཟེར། འོ་དེ་སོགས་ཟེར་དགོས། ད་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དེ་སོགས་དང་འཁོར་འདས་ལམ་གསུམ་ཐམས་ཅད་ལ་སྦྱར་ནས་སྐད་བཤད་ན། དེ་ལོ་ཟླ་ཁ་བོས་བཤད་བསྡད་ན་རྫོགས་རྒྱུ་རྩ་ནས་མེད་པ་ཁོ་ཆོས་ཉིད་རེ་རེ་ཡོད་རེད། བདེན་པ་ལ་བདེན་པའི་ཆོས་ཉིད། རྫུན་པ་ལ་རྫུན་པ་ཡིན་པའི་ཆོས་ཉིད། བརྗོད་དུ་མི་བཏུབ་པ་དེ་ཆུ་ལ་ཆུ་ཡི་ཆོས་ཉིད། འོ་ད་མེ་ལ་མེ་ཡི་ཆོས་ཉིད་ཨེ་རིགས་ག་རེ་ཡིན་ན་ཡང་དེ་ཡོད་རེད། མི་འགྱུར་བདེན་པའི་ཆོས་ཉིད་བདེན་པའི་བྱིན་རླབས་གསུངས་རེད། འོ་ད་ཆོས་ཉིད་བདེན་པའི་བྱིན་རླབས་དེ་ལ་བརྟེན་ནས་དེ་སངས་རྒྱས་ཐམས་ཅད་ཀྱང་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དེ་ལ་བརྟེན་ནས་དེ་སྡིག་པའི་ས་བོན་ཐམས་ཅད་དེ་བཏབ་ཅི་ཐུབ་ག་ཟེར་གི་བཏབ་པ་དེ་བཀག་ཅི་ཐུབ་བྱས་ནས། དེ་བཀག་ཤོར་དུས་དེ་འབྲས་བུ་སྡུག་བསྔལ་ཐམས་ཅད་དེ་རྩ་ནས་འབྱུང་ཐབས་མེད། རྩ་ནས་འབྲས་བུ་སྡུག་བསྔལ་མི་འདོད་ན་རྒྱུ་སྤོང་དགོས་ཀྱི་རེད་མ་གཏོགས་འབྲས་བུ་ཐད་ཀར་སྤོང་ཐབས་ཡོད་ནི་མ་རེད། རྒྱུ་མ་སྤོང་གི་ན་འབྲས་བུ་སྤོང་ཐབས་རྩ་ནས་མེད་ཟེར་ནས་དེ་ཆོས་ཉིད་ཀྱི་བདེན་པའི་མཐུ་ལ་དེ་ལ་བརྟེན་ནས་དེ་ལྷག་པ་བློ་སྦྱོང་དེ་འདྲེས་པ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་ལམ་ལུགས་ཆེན་པོ་ངོ་མ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཐོབ་པར་བྱེད་པའི་ལམ་ལུགས་ངོ་མ་དེ་རེད། འོ་ད་དེ་ཡིན་དུས་བདེན་པའི་མི་འགྱུར་བདེན་པའི་བྱིན་རླབས་དང་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། དེ་ནས་དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་གསུང་དགོས་རྒྱུ་དེ་རེད། ད་དེ་སངས་རྒྱས་ཀྱི་བཀའ་བདེན་པ་ཆོས་ཀྱི་བཀའ་བདེན་པ་དགེ་འདུན་གྱི་བཀའ་བདེན་པ་ཟེར་རྒྱུ་ཅན་དེ་རེད། ད་དགེ་འདུན་དེ་ལ་འཕགས་པའི་དགེ་འདུན་དང་སྤྱིར་བཏང་གི་འཇིག་རྟེན་འདུལ་བའི་གི་འགྲོ་ལུགས་ལྟར་དུ་བྱས་ན་དགེ་སློང་གི་སྡོམ་པ་ལྡན་པའི་གི་དགེ་སློང་རྣམ་པ་བཞི་ཚང་སོང་བ་དེ་ལའང་དགེ་འདུན་གཅིག་དེ་བཞག་འགྲོ་གི་རེད། ཡིན་ནའང་འཕགས་པའི་དགེ་འདུན་ཟེར་མཁན་དེ་འཕགས་པའི་གི་རྟོགས་པ་ཐོབ་དགོས་པ་ཅན་གྱི་ཐེག་ཆེན་འཕགས་པའི་གི་རྟོགས་པ་དང་ཐེག་དམན་འཕགས་པའི་གི་རྟོགས་པ་གང་རུང་ཐེག་པ་ཆེ་ཆུང་གང་རུང་བསྡུས་པའི་གི་རྟོགས་པ་ཟག་མེད་ཀྱི་རྟོགས་པ་མངོན་དུ་གྱུར་དགོས་པའི་གང་ཟག་ཅིག་ལ་དེ་འཕགས་པའི་དགེ་འདུན་ཞེས་པ་རེད། ཨོ་རེད། མདོར་ན་དགེ་འདུན་པ་ཐམས་ཅད་ཀྱི་རྒྱུད་ལ་ཡང་ལས་རྒྱུ་འབྲས་ལྟ་བུའི་གི་ཆོས་ཉིད་ཀྱི་བདེན་པ་ཡོད་རེད། དེ་ནང་གི་གཅིག་གི་དེ་གི་འདི་སློབ་སྦྱོང་བྱེད་དགོས་པའི་གི་ནུས་མཐུ་ལྡན་པ་ཅིག་ཡོད་རེད། དེ་ཡིན་དུས་དགེ་འདུན་མི་ཕྱེད་པའི་འདུས་པའི་བྱིན་རླབས་མི་ཕྱེད་འདུས་པའི་བྱིན་རླབས་ཀྱིས་གསུང་དགོས་པ་དེ་འདི་མདོར་ན་སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི་བཀའ་བདེན་པ་དང་དགེ་འདུན་གྱི་བཀའ་བདེན་པ་དང་ཟེར་ནས་ད་ཅི་ག་དགེ་སྤྲོད་སྐབས་སུ་དེ་ནི་བདེན་ཚིག་བརྗོད་དགོས་པ་དེ་སོགས་ཐམས་ཅད་དེ་ནི་དོན་དག་གཅིག་པ་འདྲ་གི་རེད། དོན་དག་གཅིག་པ་འདི་བསྟན་འདུག་རྒྱུ་ཅན་དེར་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་གང་ཡིན་པ་བདེན་ཚིག་བརྗོད་དགོས་པ་དེ་དག་དང་དམ་པའི་ཆོས་ཟེར་ན་ད་དེ་རེད། ཆོས་ཉིད་མི་འགྱུར་བདེན་པའི་གི་བྱིན་རླབས་དེ་ཁ་ཚིག་སྒོ་ནས་མར་བརྗོད་བཞག་པ་དེ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གསུང་། སྡེ་སྣོད་རྣམ་པ་གསུམ་ཟེར་རྒྱུ་འདྲ་པོ་ལོངས་སྐུ་གི་བཀའ་དེ་དག་ཐམས་ཅད་རྒྱུད་སྡེ་རྣམ་པ་བཞི་དང་རྒྱུད་སྡེ་རྣམ་པ་དྲུག་ལ་སོགས་པ་དེ་བཞག་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་མར་བརྗོད་བཞག་པ་ཅན་གྱི་ཞལ་ནས་གསུངས་པའི་གི་གཞན་པའི་གི་ད་གསུང་གཅིག་ལ་ཟེར་གྱི་ཡོད་རེད། དོན་དག་བདེན་པ་བརྗོད་བྱ་རྗོད་བྱེད་ཙམ་གྱི་ལྡོག་ཆ་ནས་བཤད་པ་རེད་མ་གཏོགས་ཅི་དོན་བ་ས་གཅིག་པ་རེད། དེ་དགེ་འདུན་གྱི་བཀའ་བདེན་པ་དང་ཟེར་བ་ནང་གི་དགེ་འདུན་འཕགས་པ་དང་བཅས་པ་འཕགས་པའི་དགེ་འདུན་དང་བཅས་པ་ཐམས་ཅད་ཀྱིས་དེ་མི་ཕྱེད་འདུས་པའི་བྱིན་རླབས་ཀྱིས་གསུངས་བཞག་པ་དེ་དཀོན་མཆོག་གསུམ་གྱི་བདེན་པ་དང་ཟེར་རྒྱུ་དང་། དེ་དོན་དག་གཅིག་པ་རེད། ཚིག་གི་བརྗོད་སྟངས་ཙམ་གྱི་རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར་རེད་མ་གཏོགས་ཨོ་རེད། བདེན་ཚིག་བརྗོད་ཟེར་རྒྱུ་དེ་རེད། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་དང་གསུངས་པ། དཀོན་མཆོག་གསུམ་གྱི་བདེན་པ་དང་ཟེར་རྒྱུ་དེ་རེད། ཅི། དེ་བདེན་པའི་གི་མཐུ་དང་ནུས་པ་དེ་ལ་བརྟེན་ནས། ད་ང་རང་ཚོ་གི་འདི་ནས་མར་ལ་ཆགས་མེད་ཀྱི་བདེ་སྨོན་དེ་གི་དབུ་ནས་ཞལ་ཚར་མ་སོང་བར་དུ་མདོར་ན། རྩ་བའི་ནང་གི་གཙོ་བོའི་གི་དམིགས་པ་དེ་ག་རེ། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཡོད་པ་དེའི་ས་བོན་དེ་བཏབ། གེགས་བྱེད་གཉེན་དེ་བྲལ་དགོས་པ་ཞེས་པ་གི་གེགས་བྱེད་གཉེན་དེ་ཕར་དུ་བྲལ་ནས་དེ་བྲལ་བའི་གི་མཐུ་དེ་བྲལ་བ་དེ་ལ་བརྟེན་ཚར་སོང་ན། ད་རྒྱལ་བ་སྐུ་གསུམ་བརྙེས་པའི་བྱིན་རླབས་དང་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་སོགས་དང་མདོ་མ་དཀོན་མཆོག་གསུམ་གྱི་བདེན་པའི་མཐུ་ལ་བརྟེན་ནས། འདི་མཐུ་ནུས་པ་བྱིན་རླབས་དེ་ལ་བརྟེན་ནས་དེ་ང་ཚོ་གི་སྨོན་ལམ་བཏབ་དགོས་པར་རེ་བ་དེ་ད་ཡིན་གཅིག་མིན་གཅིག་གི་སྐྱེ་འཇུག་གང་བྱུང་སྒོ་ནས་བདག་གི་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་དེ་བདེ་བ་ཅན་དུ་སྐྱེ་བའི་གི་འབྲས་བུ་དེ་ད་དེ་སྨོན་ལམ་དང་རེ་བ་དེ་ད་འགྲུབ་པ་ཤོག་ཟེར་ནས་སྨོན་ལམ་བཏབ་དགོས། འོ་ད་དེ་རེད། ཇི་ལྟར་སྨོན་ལམ་བཏབ་བཞིན་ཇི་ལྟར་སྨོན་ལམ་དེ་ད་ཆགས་མེད་རིན་པོ་ཆེ་གི་དམིགས་བསལ་གྱི་སྨོན་ལམ་41བཏབ་ཨེ་མི་འདུག་དེ་སོགས་ཐམས་ཅད་བཏབ་པ་བཞིན་དུ་ཐམས་ཅད་ཚང་མ་ཡོངས་སུ་རྫོགས་པ་དེ་ད་འགྲུབ་པ་ཤོག་ཅིག་ཟེར་ནས། དེ་འགྲུབ་བོ་འགྲུབ་གི་རེད། དཀོན་མཆོག་གསུམ་པོ་དཔང་པོ་ལ་བཞག་དེ་འགྲུབ་པ་བྱེད་པའི་མཐུན་རྐྱེན་དཀོན་མཆོག་གསུམ་པོ་ཁྱེད་ཀྱིས་གྱིས། དེ་བདེན་པའི་བྱིན་རླབས་ཡང་དཀོན་མཆོག་གསུམ་པོ་བདེན་པའི་བྱིན་རླབས་དེ་ལ་བརྟེན་ནས་དེ་ནི་ཡིན་གཅིག་མིན་གཅིག་འགྲུབ་ཀྱི་རེད་ལ་འགྲུབ་ཡང་འགྲུབ་པ་ཤོག་ཟེར་ནས་ད་སྨོན་ལམ་བཏབ་དགོས་པའི་གི་དོན་དག་འདྲ་པོ་དེ་རེད། དེ་ལ་བདེན་ཚིག་བརྗོད་པ་གསུང་དགོས་ཀྱི་ཅིག་དེ་རེད། ད་དེ་ང་ཚོ་གི་རེ་བ་བརྒྱབ་པའི་གི་ དེ་ནས་འབྲས་བུ་དེ་རེ་འབྲས་དེ་ད་འགྲུབ་པར་ཤོག་ཟེར་བ་དེ་བདེན་ཚིག་བརྗོད་པའི་སྟོབས་ཀྱི་སྒོ་ནས་དེ་སྨོན་ལམ་བཞག་དགོས་ཀྱི་ཕྱིན་ད་དེ་རེད། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག་གསུངས་རེད། ད་དེ་ནས་བར་ལ་བདེན་ཚིག་བརྗོད་པ་དང་གཟུངས་སྔགས་བརྗོད་པ་གསུངས། ད་སྔགས་ཀྱི་བྱིན་རླབས་ཅིག་ཡོད་རེད་གོ། ཡང་སྔགས་བཟླས་པའི་བྱིན་རླབས། ད་དཀོན་མཆོག་གསུམ་གྱི་བདེན་པ་ལ་བརྟེན་ནས་ང་ཚོ་གི་སྨོན་ལམ་དེ་འགྲུབ་རོགས་གྱིས་ཟེར་རྒྱུ་དེ་མ་ཟད་པ་ཅིག་གིས་སྔགས་བཟླས་པའི་མཐུ་ལ་བརྟེན་ནས། ད་དེ་རིམ་པ་བཞིན་དུ་བགེགས་སྐྲོད་ལ་སོགས་པའི་སྐབས་སུ་སངས་རྒྱས་ཀྱི་བཀའ་བདེན་པ། ཆོས་ཀྱི་བཀའ་བདེན་པ། དགེ་འདུན་གྱི་བཀའ་བདེན་པ་དང་། དེ་ནས་ག་རེ་ཟེར་གི་རེད། གསང་སྔགས་དང་རིག་སྔགས་དང་གཟུངས་སྔགས་དང་སྙིང་པོ་དང་ཕྱག་རྒྱ་དང་ཏིང་ངེ་འཛིན་དང་ལ་སོགས་པའི་གི་བདེན་པ་ཟེར་ནས་ད་དེ་རིམ་པ་བཞིན་དུ་མར་བགྲངས་ན་མང་པོ་ཅིག་ནང་གསེས་ཆགས་འགྲོ་རེད་བ། དེ་ཚོ་ཐམས་ཅད་སྔགས་དང་ཏིང་ངེ་འཛིན་ལ་སོགས་པའི་གི་ནུས་པ་ཐམས་ཅད་ཚུར་བསྡུས་བཞག་པ་ཡིན་ན། ད་འདི་གི་སྔགས་བརྗོད་པ་བདེན་ཚིག་གཟུངས་སྔགས་བརྗོད་པ་ཟེར་རྒྱུ་འོ་ད་དེ་རེད། དེ་ལ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་གསུངས་ནས་ད་དཀོན་མཆོག་གསུམ་པོ་ཁྱེད་ཀྱིས་དགོངས་སུ་གསོལ་ལོ་ཟེར་ན་འགྲིག་གི་རེད། དཔང་པོ་མཛོད་ཅིག་ཟེར་ན་འགྲིག་གི་རེད། དཀོན་མཆོག་གསུམ་པོ་ཁྱོད་ཀྱི་བདེན་པའི་ནུས་མཐུ་དེ་དག་ཐམས་ཅད་ཀྱི་རྒྱབ་རྟེན་གདོང་རོགས་རྒྱབ་རྟེན་གྱིས་ཤིག་ཟེར་ན་འགྲིག་གི་རེད། གདོང་རོགས་མཛོད་ཅིག་ཟེར་ན་འགྲིག་གི་རེད། ཕྱག་འཚལ་ལོ་ཟེར་རྒྱུ་གི་དང་པོ་དཔང་པོ་ལྟ་བུ་བཙུགས་ནས་ཡར་ཕྱག་འཚལ་བ་གི་ད་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་ཕྱག་འཚལ་བ། སེམས་ཀྱི་སྒོ་ནས་ཕྱག་འཚལ་བ། རྣམ་པ་གསུམ་པོ་འཇུག་པ་གཅིག་སྒྲིལ་གྱི་སྒོ་ནས་ཕྱག་འཚལ་ལོ་གསུངས། ཏདྱ་ཐཱ། པཉྩེནྡྲི་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ཨ་བ་བོ་དྷ་ན་ཡེ་སྭཱ་ཧཱ་ཟེར་རྒྱུ་བྱས་ཏེ་འོ་ད་དེའི་ཚེ་སྔགས་དེ་སྨོན་ལམ་དེ་དེ་འདོན་ཤོག་དོ། ད་ང་རང་ཚོ་གི་སྨོན་ལམ་ག་རེ་རྒྱབ་པའི་གི་མཐའ་དེ་ན་ལ། དེ་ཏདྱ་ཐཱ། པཉྩེནྡྲི་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ་ཟེར་རྒྱུ་བྱས་ཏེ་བརྗོད་བཞག་པ་ཡིན་ན་ད་དེ་གི་སྔགས་ཀྱི་ནུས་པ་འདི། དེ་བདེན་ཚིག་གྲུབ་པའི་སྔགས་ཟེར་རྒྱུ་འདྲ་པོ་དང་སྨོན་ལམ་འགྲུབ་པའི་གི་སྔགས་ཟེར་ནས་སྨོན་ལམ་གྲུབ་པའི་གཟུངས་ཟེར་ན་དོན་དག་གཅིག་པ་རེད་དེ་རེད། དེ་རང་གི་སྨོན་ལམ་བཏབ་ཚད་ཅི་བཏབ་ཚད་ཐམས་ཅད་ཀྱི་མཐའ་ལས་མང་པོ་རྒྱ་ཆེན་པོ་དང་འདོན་མ་ཤེས་ན་དགོས་ཀྱི་ཡོད་མ་རེད། ཏདྱ་ཐཱ། པཉྩེནྡྲི་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ་ཟེར་རྒྱུ་དེ་གཅིག་པོ་འདོན་དགོས་པ་འདི་གི་དེ་སྔགས་དེ་ལ་རྒྱལ་བ་ཐམས་ཅད་ཀྱིས་འདི་དེ་ནུས་མཐུ་ཐམས་ཅད་ཐུགས་ཀྱི་ནུས་པ་མཐའ་དག་གསང་གི་ནུས་པ་མཐའ་དག་སྐུ་ཡི་ནུས་པ་མཐའ་དག་རྒྱལ་བ་རྫོགས་པའི་སངས་རྒྱས་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ད་མདོར་ན་དཀོན་མཆོག་གསུམ་ཟེར་ན་འགྲིག་གི་འདུག་རྩ་བ་གསུམ་ཟེར་ན་འགྲིག་གི་འདུག་རེད། ཐམས་ཅད་ཚང་མའི་གི་ནུས་མཐུ་ཐམས་ཅད་དེ་གསུང་ཡི་གེ་གི་སྔགས་ཀྱི་རྣམ་པ་ཅན་དུ་མར་བྱོན་དགོས་པའི་གི་ནུས་མཐུ་ལྟ་བུ་དེ། ནུས་མཐུ་ཐམས་ཅད་སྔགས་ཀྱི་ནུས་པ་ཅན་དུ་བྱོན་དགོས་ཀྱི་ཕྱིན་དེ་ལ་ད་འདི་ལ་པཉྩེནྡྲི་ཡ་ཟེར་བ་དེ་དེ་ནི་ག་རེ་ཟེར་བདེན་ཚིག་གྲུབ་པའི་གི་གཟུངས་སྔགས་ཟེར་རྒྱུ་བོ་དེ་རེད།